ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་བཏང་བའི་ཐོག་ནས། ཨ་ནི་ད་ལྟ་སྐབས་17བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་གི་ཐོག་འདི་མི་མང་མང་པོ་ཞིག་འདུག་སེ་འདུ་འཛོམས་གནང་བཞག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དམིགས་བསལ་གྱི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་སྐབས་18ཀྱི་ཐག་གཅོད་ཀྱི་ཐོག་ལ་ཨ་ནི་ཧ་ལས་པའི་སྐུ་ལས་བསྐྱོན་གནང་སོང་། ད་ཐག་གཅོད་འདི་བྱས་བྱས་ཕལ་ཆེར་ཧ་ལམ་ཟླ་བ་གཅིག་ལྷག་འགྲོ་གི་ཡོད་རེད། ཨ་ནི་རྣམ་པ་ཚོ་གིས་ཧ་ལས་པའི་སྐུ་ལས་བསྐྱོན་རེད། ཡིན་པ་ཡིན་ན་དམིགས་བསལ་གྱི་འདི་ཚོ་ལ་སྐབས་18རྒྱུན་ལས་ངོས་ནས་ཉན་འཇོག་རྩ་བ་རང་མེད་པའི་ཐོག་ནས་ད་རིང་ང་ཚོ་གི་ཚོགས་ཁང་འདི་ནས་ད་མིའི་ཚོགས་ཁང་ཅིག་སྒང་ལ་དབྱེ་དགོས་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ང་རང་ཚང་མས་མཁྱེན་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ད་ད་རིང་ཁོ་རང་ཚོ་གི་མི་མང་འདུག་འདུ་འཛོམས་གནང་ཡོད་རེད། ད་ང་རང་ཚོ་མི་མང་ཚོ་གི་ད་རིང་གི་ལས་འགན་ག་རེ་རེད་ལབ་ཡ་འདི་ང་རང་ཚོ་བསམ་བློ་བཏང་དགོས་ཆགས་ཀྱི་འདུག་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་འདི་དྲང་བདེན་མིན་པའི་ཐག་གཅོད་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ནི་ཁོ་རང་ཚོ་གི་ཐག་གཅོད་བྱེད་བཞག་རྒྱུ་འདི་དྲང་པོ་བཤད་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་དངོས་གནས་ཤིག་ད་རིང་གི་ཚོགས་འདུ་འདི་ཁོ་ཚོས་སྐོང་དགོས་གནས་སྟངས་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ཐག་གཅོད་བྱེད་བཞག་རྒྱུ་དེ་ལ་ཁོ་རང་ཚོ་གི་གདེང་ཚོད་ཡོད་པ་ཡིན་ན། མི་མང་བསྡུ་སྐོང་བྱས་པའི་ཐོག་ནས་ཁོ་རང་ཚོ་གི་ཐག་གཅོད་འདི་གིས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ལ་ཁེ་ཕན་འདི་འདྲ་ཡོད། མང་ཚོགས་ལ་མཐུན་སྒྲིལ་ལ་ཁེ་ཕན་འདི་འདྲ་ཡོད་ཟེར་ང་ཚོར་གསལ་བཤད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལྟ་བར་དུ་བུད་མེད་ཚོགས་པ་ངོས་ནས་ཡ་ཨ་ནི་རྒྱུན་ལས་བཅར་ཡས་ཀྱི་འབད་བརྩོན་ཞེ་པོ་ཅིག་བྱས་ཡོད་རེད། ནུས་པ་གང་ཡང་ཐོན་མ་འདི་ཐོན་མ་ཐོན་ཡའི་རྒྱུ་མཚན་འདི་ཁོ་རང་ཚོ་གིས་ངོས་ལེན་གནང་གི་ཡོད་མ་རེད་བ། འདི་ཡིན་དུས་ད་འདི་ནུས་པ་ཐོན་ཡས་ལ་ད་ང་རང་ཚོ་མི་མང་ཚོ་ལ་འགན་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ལྟ་བར་དུ་ཚོགས་ཁང་འདི་ང་ཚོ་ད་ལྟ་ཚོགས་འདུ་འདི་ང་རང་ཚོ་སྤྱི་ཁང་ཡོད་རེད་བ། དེ་འདྲའི་སྤྱི་ཁང་ལ་ང་རང་ཚོ་ད་ལྟ་ཚོགས་འདུ་ཚོགས་མ་ཐུབ་ཡས་འདི་གནས་སྟངས་གང་ལ་ཆགས་ཀྱི་ཡོད་རེད། འདི་ཡིན་དུས་འདི་ང་རང་ཚོ་ཚང་མས་ཀྱི་སེམས་ལ་བཞག་པའི་ཐོག་ནས་ད་ང་རང་ཚོ་གི་མི་མང་གི་འགན་འཁྱེར་བྱས། ད་བོད་སྤྱི་མཐུན་ཚོགས་པ་སྐབས་18ཀྱི་ཐག་གཅོད་འདི་ཁོ་རང་ཚོ་ཁུངས་ལུང་རྒྱུ་མཚན་ག་རེ་ཡོད་པ་འདི་མི་མང་ལ་གསལ་བཤད་བྱེད་དགོས་དུས་ཚོད་སླེབས་ཡོད་རེད་ད། འདི་ཡིན་དུས་ད་རིང་ང་རང་ཚོ་འདིར་བསྡུ་སྐོང་བྱེད་པའི་ཞོར་ལ་ང་རང་ཚོ་མི་མང་ཚོ་གི་ངོས་ནས་དངོས་གནས་མང་ཚོགས་ནས་འགན་འཁྱེར་བའི་ཐོག་ནས་སྐུ་ཚབ་ཁ་ཤས་ཅིག་སླེབས་བྱས་ད་བོད་རིགས་སྤྱི་མཐུན་ཚོགས་པ་ལ་སྙན་ཞུ་རྒྱབ་དགོས་ཀྱི་ཡོད་རེད། གསལ་བཤད་གནང་དགོས་ཀྱི་ཡོད་རེད། མི་མང་བསྡུ་སྐོང་བྱེད་ལབ་དགོས་ཀྱི་ཡོད་རེད། དེ་འདྲས་མ་ལབ་ཡིན་པ་ཡིན་ན་ང་ཚོ་ད་ཟླ་བ་གཅིག་འགྲོ་གི་ཡོད་རེད། གནས་ཚུལ་འདི་ད་ག་བ་ཆུང་ཆུང་མ་རེད། གནས་ཚུལ་དཔེ་ཆེན་པོ་རེད། འདི་གིས་ང་རང་ཚོ་སྤྱི་ཚོགས་དུམ་བུ་འགྲོ་གི་ཡོད་རེད། བུད་མེད་ཚོགས་པ་རྙོག་དྲ་ལོ་བཞི་ཕྱིན་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་བར་དུ་དཀའ་ངལ་འཕྲད་ཡོད་མ་རེད། ག་ཅིག་དཀའ་ངལ་འཕྲད་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་འདི་ལག་པ་འཆང་གི་ཡོད་མ་རེད། མཐུན་སྒྲིལ་བཟོ་ཡས་ཀྱི་འབད་བརྩོན་བྱས་ཡོད་རེད་དེ། ཡིན་པ་ཡིན་ནའི་འདི་སྒང་ལ་མཐུན་སྒྲིལ་ཡོང་གི་མེད་པ་ཡིན་ན་འདི་སྒང་ལག་པ་འཆང་གི་ཡོད་མ་རེད། གཉིས་ཆ་ལ་ཡ་ཡ་བྱེད་ཀྱི་ཡོད་མ་རེད། ད་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་ཐག་གཅོད་འདི་གིས་ང་རང་ཚོ་སྤྱི་ཚོགས་དུམ་བུ་ཆགས་ཀྱི་ཡོད། འདི་མ་ཚད་པའི་ངས་ཛ་དྲག་ག་རེ་གཏོང་དགོས་ཞུས་ཡོད་ན། ད་ཡོང་རྒྱུ་གི་ལོ་གསར་སླེབས་ཡོང་གི་རེད། གསུམ་བཅུའི་དུས་དྲན་སླེབས་ཡོང་གི་རེད། རྙོག་དྲ་འདི་དཀའ་ངལ་མགྱོགས་པོ་སེལ་མ་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་བཀྲ་མ་ཤིས་པ་ཡོང་ངེས་ལན་ཁྲིད་དེ་ཡོད། ད་ལྟ་འདི་ཚོ་ང་རང་ཚོ་ཚང་མ་བསམ་བློ་ཡག་པོ་བཏང་དགོས། ད་ལྟ་བར་དུ་2012ལོ་ལ་གསུམ་བཅུའི་དུས་དྲན་ལ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཞབས་འདྲེན་ཞུས་ཚར་ས་གནས་དེ་ལ། འདི་ཡིན་དུས་ད་ད་ལྟའི་ཞབས་འདྲེན་གཉིས་པ་ཅིག་མ་ཡོང་བའི་ཆེད་དུ། ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་སྐབས་18ཀྱི་འགན་ཏན་ཏན་འཁྱེར་དགོས་རེད་བསམ་གྱི་ཡོད། མི་མང་ལ་གསལ་བཤད་ངེས་པར་དུ་དགོས་ཀྱི་ཡོད་རེད། གསལ་བཤད་ག་རེ་དགོས་ཀྱི་ཡོད་རེད། ཁོ་རང་ཚོ་གི་བུད་མེད་ཚོགས་པའི་གི་བཀའ་རེད། ད་ནི་འདི་འདྲའི་བཀའ་གནང་བ་ཅིག་ཏུ་ང་ཚོ་གི་སྤྱི་ཚོགས་ཀྱི་ལྷིང་འཇགས་ཆེད་དུ་ང་ཚོ་འདི་ཡོང་ས་མ་རེད། ག་ཅིག་ལབ་ཐུབ་ཀྱི་མ་རེད། འདི་ང་རང་ཚོ་ཁོ་ཚོ་གི་ལན་རྒྱག་དགོས་ཀྱི་རེད། མི་མང་ཁོ་ཚོ་གི་འདི་ལན་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ལ། ང་ཚོ་ལ་ད་ལྟ་དེ་ལ་འཛོམས་བཞག་རྒྱུ་མི་མང་རེད། ཕྱི་ལོགས་ལ་ལྟ་བསྡད་ཀྱི་མི་མང་ཡིན། ང་ཚོ་དེ་ལ་འཛོམས་བསྡད་རྒྱུ་མི་མང་དེ་ལ། དགོས་ཡས་ཁག་པོ་ཞིག་ཡོད་མ་རེད། དགོས་ཡས་ག་རེ་དགོས་ཡོད་རེད། ད་ལྟ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་བྱེད་བཞག་རྒྱུ་དེ་ཕྱིར་བསྡུ་བྱེད་དགོས་ཀྱི་ཡོད། འདི་ཕྱིར་བསྡུ་བྱེད་པ་ཡིན་པ་ན་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དཀའ་ངལ་འདི་སེལ་ཐུབ་ཀྱི་ཡོད། མཐུན་སྒྲིལ་འདི་རང་འཇགས་གནས་ཐུབ་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་འདི་ཚོ་དགོངས་པ་བཞེས་ཀྱི་འགན་འདི་ད་ལྟའི་སྐབས་18བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ལ་ཡོད་རེད། ད་ལྟ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཁ་སང་ནང་ཆེན་གྱི་སྤྱི་ཁང་བརླག་ཐུབ་ཡོད་མ་རེད། མ་འོངས་པ་ཡིན་ན་ད་ལྟ་སྤྱི་འོག་སྐྱིད་སྡུག་རེད། ཨ་ནི་ལི་ཐང་སྐྱིད་སྡུག་རེད། སྤྱི་ཁང་གཡར་གྱི་ཡོད་མ་རེད། གཡར་ཐུབ་ཀྱི་ཡོད་མ་རེད། ག་ཅིག་གཡར་ཐུབ་ཀྱི་ཡོད་མ་རེད། ད་ལྟའི་བོད་རིགས་སྤྱི་ཚོགས་ཀྱི་རྒྱུན་ལས་ཀྱི་ཕྱག་ལས་གནང་སྟངས་འདི་ལ་ད་ནི་གཡར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཀ་འདི་ཚོ་གཡར་ཡས་འདི་ཁོ་རང་ཚོ་གི་གྲོས་ཆོད་དེ་ཕྱིར་བསྡུ་བྱས་པ་ཡིན་ན། ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གནས་སྟངས་དེ་སྔར་ནང་བཞིན་མུ་མཐུད་འགྲོ་ཐུབ་ཀྱི་ཡོད། དེ་ཡིན་དུས་ག་ལ་སྤྱི་ཁང་ལ་དཀའ་ངལ་ཆེ་བ་ཡིན་ན་འགན་ཁོང་ཚོ་ཡོད་དེ་མི་མང་གིས་མཁྱེན་དགོས་ཀྱི་རེད། ཡང་ང་རང་ཚོ་མི་མང་རུ་ཕྱིས་སུ་ཚོགས་སྐྱིད་ཀྱིས་ཡང་སྤྱི་ཁང་མ་གཡར་གྱི་ལ་གཡུག་ཡས་ཀྱི་གནས་སྟངས་དེ་ཚོ་ང་རང་ཚོ་སྤྱི་ཚོགས་ནང་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་མི་མང་ཚོ་ཁ་གསལ་པོ་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་བསྐོ་ཡས་དེ་མི་མང་ག་ཅིག་བསྐོ་གི་ཡོད་རེད། སྤྱི་ཁང་དེ་དང་ས་གནས་ཀྱི་མི་མང་ལ་མཐུན་སྒྲིལ་གྱི་འགན་དེ་ཁོང་ཚོས་འཁྱེར་གྱི་རེད་ཟེར་ནས་བསྐོ་གི་ཡོད་རེད་བ། ད་ད་ལྟ་ཁོང་ཚོ་གི་འགན་མ་འཁུར་དེ་གཏོར་གི་ཡོད་རེད་བ། གཏོར་གི་ཡོད་ཙང་ང་རང་ཚོ་ཁོང་ཚོ་ཐག་གཅོད་དེ་ལ་མོས་མཐུན་མེད། ད་རིང་ང་རང་ཚོ་མཚན་རྟགས་རྒྱག་དགོས་རྒྱུ་མཚན་འདི་ཆགས་ཀྱི་ཡོད། འདི་ཡིན་དུས་ད་ལྟའི་ང་རང་ཚོ་ ཚོགས་མི་མང་པོ་ཕེབས་ཤག་ད་ལྟ་ཡིན་ནའི་མང་པོ་ཕེབས་མཁན་དེ་ཕྱི་ལོགས་ལ་ཡོད་རེད། ད་དངོས་གནས་ཁོ་རང་ད་ལྟའི་ཐག་གཅོད་ལ་མོས་མཐུན་མེད་མཁན་མང་པོ་ཡོད་རེད། འདི་མོས་མཐུན་མེད་དགོས་རྒྱུ་མཚན་དེ་ཡང་ཐག་གཅོད་འདི་གི་ཟུར་གཅིག་ཙམ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁེ་ཕན་གང་ཡང་ཡོད་མ་རེད། འདི་ཐག་གཅོད་འདི་གིས་གནོད་ཡ་མ་གཏོགས་ཁེ་ཕན་ཟུར་གཅིག་གཏོང་ཡ་ཡོད་མ་རེད། འདི་བཞིན་ཁོ་ཚོ་བྲོས་འགྲོ་གི་ཡོད་རེད་བ། མི་ཐུག་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ང་རང་ཚོ་མི་མང་ཚོ་གིས་འདི་གློད་རྒྱུ་ཡོད་མ་རེད། འདི་གློད་པ་ཡིན་པ་ན་མུ་མཐུད་རྙོག་དྲ་མང་པོ་ཞིག་མཐུད་ནས་སླེབས་ཀྱི་ཡོད་པ་འདི་ང་རང་ཚོ་མཐོང་ཐུབ་དགོས་ཀྱི་རེད། འདི་ཡིན་དུས་ང་རང་ཚོ་ད་ནི་འདུ་འཛོམས་འདི་གི་ཐོག་ནས་ང་རང་ཚོ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་དངོས་གནས་མི་10་15་ཅིག་རུག་རུག་བཟོས་བྱས་ར་སྣེ་ཁྲིད་ནས་གང་བྱས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཞུ་གཏུག་རྒྱག་དགོས་རེད། འོ་འདི་ཡིན་དུས་ཚང་མས་ཀྱི་དངོས་གནས་ད་ནས་འདི་ནང་ལ་འཛོམས་པའི་ཞོར་ལ་ཆུ་ཚོད་3་པ་བར་དུ་དུས་ཚོད་ཡོད་མ་རེད། འདི་དུས་ཚོད་འདི་ནང་ལོགས་ལ་ང་རང་ཚོ་དང་བླངས་ཐོག་ནས་ལངས་ཀྱི་ཡོད་རེད། ལངས་དགོས་དུས་ཚོད་སླེབས་ཡོད་ད། འདི་ཡིན་དུས་ཚང་མས་འགན་འཁྱེར་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། གཡུ་སྒྲོན་བཀྲ་ཤིས་ལགས་ཐུགས་རྗེ་གནང་། ང་ཚོ་ད་ལྟ།